ཁ་སང་ང་ཚོ་ཧོར་སེར་དར་ཁ་ལྔ་ནས་མར་སོང་དུས་རྒྱལ་རོང་རྒྱལ་ཁབ་18ལ་སླེབས་པ་རེད། ད་རྒྱལ་རོང་རྒྱལ་ཁབ་18ནས་མར་འགྲོ་ས་ཟེར་གང་ཡང་ཡོད་མ་རེད། ད་ཡར་ལོག་ཡོང་ངེས་རེད། དེ་ཡིན་དུས་ཆེ་ཐང་ནས་བཤད་པ་ཡིན་ན་འབའ་ལི་རྗེ་གསུམ་ཟེར་ས་དེ་ལ་སླེབས་ཀྱི་ཡོད་རེད། འབའ་ལི་རྗེ་གསུམ་གྱི་ལོ་རྒྱུས་དེ་ཕྱོགས་མང་པོ་ཅིག་ནས་གཅིག་མཚུངས་ཆགས་བསྡད་ཀྱི་འདུག་མི་རྒྱུད་ཆད་སྟངས་ཡིན་ན་རེད། ས་ཁོངས་ཆགས་སྟངས་ཡིན་ན་རེད། ཆབ་སྲིད་ཀྱི་སྒྲོམ་གཞི་བྱུང་སྟངས་ཡིན་ན་རེད། བྱས་ཙང་འདྲ་བའི་ཆ་དེ་ཚོ་དེ་ཕྱོགས་གཅིག་ནས་མར་ཞུས་བཞག་པ་ཡིན་ན་ང་ཚོ་དུས་ཚོད་སུ་ཚ་ཆེ་ལས་ཁྱད་པར་ཡོད་རྒྱུ་རེད་བསམ་གྱི་འདུག་ཐོག་མར་མི་རྒྱུད་ཆད་སྟངས་ནས་བཤད་པ་ཡིན་ན། ལུང་པ་ཆེན་པོ་གཅིག་གི་ནང་ལོགས་ལ་མི་རིགས་རུས་རྒྱུད་སྣ་ཚོགས་ཅིག་འདྲེས་ནས་བསྡད་ཀྱི་ཡོད་པ་དེ་ཕལ་ཆེར་བཤད་མ་དགོས་པ་རེད། ཡིན་ན་ཡང་བོད་རུས་ཆེན་བཞི་དང་མིའུ་གདུང་དྲུག་གི་ནང་ལོགས་ནས། མིའུ་གདུང་དྲུག་གི་ནང་ཚན་སེ་ཆུང་སྤྲ་ཟེར་བ་དེ་ལས་ཆད་པ་ཡིན་ཟེར་ནས་བཤད་མཁན་དེ་མང་བ་དང་རྒྱ་ཆེ་བ་འདྲ་བོ་ཅིག་ཡོད་པའི་བཟོ་འདུག་དེ་ནས་ཕྱིས་སུ་ཟེར་ན་རེད། མཚན་ཉིད་རྒན་བློ་བཟང་རྒྱ་མཚོ་གིས་ཁོ་རང་གི་ཕ་ཡུལ་ཀོང་རྩེ་རག་པ་དང་འཇོལ་དང་འབའ་ལི་རྗེ་གསུམ་འདི་ཚོ་མང་པོ་ཅིག་བོད་པ་དང་འཇང་པ་འདྲེས་སྦྱོར་ཡིན་པ་ངོས་འཛིན་གནང་འདུག་བ། ངས་བལྟས་པ་ཡིན་ན་ཡང་ཕལ་ཆེར་ཡིན་རྒྱུ་རེད་བསམ་གྱི་འདུག་ཚང་མ་དང་མང་ཆེ་བ་དེ་དེ་འདྲ་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད་དེ། ས་མཚམས་ཟེར་ན་མི་འདུག་ཐ་སྙད་འདྲེས་མཚུངས་ཀྱི་དབང་གིས་དང་། ལྷག་པར་དུ་བོད་བཙན་པོའི་སྐབས་སུ་འཇང་ལ་དམག་བརྒྱབ་ནས་འཇང་དཀར་ནག་གཉིས་ཡོད་པའི་ནང་ལོགས་ནས་ཁ་ཤས་སྐྱ་ལ་བསྐོས། ཁ་ཤས་འབངས་མནའ་མར་བཀུག་ནས་ལོ་བརྒྱ་ཕྲག་མང་པོ་བསྡད་ཡོད་པ་དང་། དེ་གི་རྗེས་སུ་འཇང་གིས་བོད་ལ་བཙན་འཛུལ་ཟེར་ན་རེད། རྒྱ་སྐྱེད་ཟེར་ན་རེད། གང་ལྟར་འབའ་ལི་རྗེ་གསུམ་གྱི་ཕྱོགས་དེ་གང་ལ་གང་འཚམ་འཇང་གིས་དབང་བསྒྱུར་བ་ཡིན་དུས། དེ་འདྲའི་འདྲེས་སྦྱོར་ཁ་ཤས་ཅིག་ཡོང་བ་དེ་ཆོས་ཉིད་འདྲ་བོ་རེད་བསམ་གྱི་འདུག་དེ་ནས་ས་ཁོངས་ཀྱི་དབང་དུ་བྱས་པ་ཡིན་ན། ཆུ་བཞི་དང་སྒང་དྲུག་གི་ནང་ལོགས་ནས་སྤོ་འབོར་སྒང་ཡིན་ཟེར་ཏེ་འབའ་ལི་རྗེ་གསུམ་ཀ་གཅིག་མཚུངས་འདྲ་བོ་རེད། དེ་བལྟས་ཚེ་སྟབས་བདེ་བ་རེད། ཆབ་སྲིད་ཀྱི་སྒྲོམ་གཞི་དེ་གཅིག་མཚུངས་འདྲ་བོ་ཅིག་གཞུང་དགའ་ལྡན་ཕོ་བྲང་གི་སྐབས་ཙམ་ནས་མར་བཤད་བསྡད་ཀྱི་མ་གཏོགས་ཀྱི། དེ་གི་ཡར་སྔོན་ལ་སྒང་ལ་དཔོན་གྱི་གདུང་རབས་དང་འོག་ལ་འབངས་ཀྱི་མི་རབས་དང་ཅིག་ཆབ་སྲིད་སྐྱོང་བའི་དཔོན་རབས་དང་སྒྲོམ་གཞི་དེ་འདྲའི་གང་བཤད་ཡ་མེད་པའི་བཟོ་འདྲ་ཅིག་འདུག་སྤྱིར་བཏང་གི་གཞུང་དགའ་ལྡན་ཕོ་བྲང་གི་ཡར་སྔོན་ལ་ཡུལ་དེ་ལ་མི་ཡི་འགྲོ་བ་འཚོ་སྡོད་བྱེད་ཀྱི་ཡོད་པ་དང་། མངའ་ཁོངས་དེ་ཚོ་དེ་བོད་བཙན་པོའི་ཁྱབ་ཁོངས་ཡིན་པ་དེ་བཤད་མ་དགོས་ཤམ། སུ་གཅིག་ལ་དོགས་པ་དང་རྣམ་རྟོག་མི་དགོས་པ་ཅིག་རེད། ཡིན་ན་ཡང་སྐབས་དེའི་ཚེ་དེའི་དུས་ག་འདྲས་ཟེར་ནས་བསྡད་ཡོད་རེད། གནས་སྟངས་འདྲ་བོ་དེ་ག་འདྲས་རེད་ཟེར་ཡོང་དུས། དེ་འདྲའི་ཁུངས་སྐྱེལ་བྱེད་ཐུབ་པའི་གི་ཡིག་ཚགས་དང་དངོས་པོའི་དཔང་རྟགས་གང་ཡང་མེད་པ་ཡིན་ཙང་། གང་ཧ་གོ་བ་ཚུན་ཆད་དང་གང་ཤེས་པ་དང་གང་ཁུངས་སྐྱེལ་ཐུབ་པ་དེ་ནས་བཟུང་སྟེ་མར་བཤད་དེ། ལོ་རྒྱུས་རིག་པ་དང་མཐུན་པ། ཚན་རིག་དང་མཐུན་པ། ངས་བལྟས་པ་ཡིན་ན་དེ་གཟི་བརྗིད་དང་ལྡན་པ་ཅིག་རེད་བསམ་གྱི་འདུག་མ་གཏོགས་ཀྱི་དེ་འདྲའི་གི་གསལ་པོ་གཅིག་ཀྱང་མེད་པ་ལ། མིང་ཙམ་ཅིག་ལ་བསྙད་བཏགས་ནས་འགྲེལ་བ་འདྲ་བོ་ཅིག་མཐུད་ནས་རྒྱང་རིང་པོ་ཅིག་བཤད་བསྡད་པ་ཡིན་ན། ལམ་འགྲོ་རྒྱུག་ན་རྒྱུག་པ་རེད། དེ་མིན་ན་ཉི་མ་གཅིག་ལ་མགོ་ལོག་ཆེན་པོ་ཅིག་བརྩི་ཡག་གི་ཉེན་ཁ་མེད་མི་སྲིད་པ་མ་རེད་བསམ་གྱི་འདུག་གང་ལྟར་འབའ་ལི་རྗེ་གསུམ་གྱི་ས་སྡེ་མི་གསུམ། ཆོས་དང་སྲིད་ཀྱི་སྒྲོམ་གྱི་བྱུང་རིམ་འདྲ་བོ་དེ་སྤྱི་ཡོངས་ཀྱི་ཆ་ནས་འདྲ་བོ་རེད་ཤག་ཟེར། ནང་གསེས་ལས་སྟངས་འདྲ་བོ་ཅིག་མཚོན་པ་ཡིན་ན། རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་གིས་ལི་ཐང་དགོན་ཆེན་ཕྱག་བཏབ། ཕྱི་ལོ་1580་90་དུ་བ་འཁེལ་ཡོད་ཀྱི་རེད། དེ་ནས་བཟུང་སྟེ་ཁོང་གི་མཚན་སྙན་གྲགས་དང་འབྲེལ་ཡོང་དུས། ལི་ཐང་ཟེར་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་ལ་མང་དུ་འཁོད་ནས། མཚན་སྙན་གྲགས་ཟེར་ན་རེད། གང་ལྟར་མིང་དེ་ཁྱབ་ཆེན་པོ་ཅིག་ཕྱིན་ཡོད་པ་དེ་བཤད་མ་དགོས་པ་རེད། སྤྱིར་བཏང་གི་རྒྱལ་ལྔ་པའི་ཡར་སྔོན་ལ་མདོ་ཁམས་སྒང་དྲུག་གི་ས་ཆ་དེ་ཚོ་དེ་བར་ཁམས་བེ་རི་རྒྱལ་པོ་གི་དབང་དུ་ལོངས་སྤྱོད་བསྡད་ཀྱི་ཡོད་པ་ཡིན་ཙང་། ལི་ཐང་ཡང་དེ་དང་གཅིག་མཚུངས་ཤིག་གི་གནས་ཡོད་པ་དང་། ཚང་མས་ཤེས་བསྡད་ཅིག་ལ་བར་ཁམས་བེ་རི་རྒྱལ་པོ་གིས་བོད་ཀྱི་ནང་པའི་ཆོས་བརྒྱུད་ཁག་གི་དགོན་སྡེ་མང་པོ་ཅིག་གཏོར་བཅོམ་བཏང་རེད་ཟེར། དེ་གི་ནང་ལོགས་ལ་ལི་ཐང་ཡང་གཏོར་བཅོམ་ཚབས་ཆེན་པོ་ཅིག་ཐེབས་ཡོད་པ་དེ་ལོ་རྒྱུས་ཁག་ནང་ལོགས་ལ་ཡང་སེ་གསལ་བསྡད་ཀྱི་རེད། དེ་ནས་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་བེ་རི་རྒྱལ་པོ་གཏོར་ཕམ་བཏང་བའི་རྗེས་སུ། གཞུང་དགའ་ལྡན་ཕོ་བྲང་བཙུགས་ཚར་བའི་རྗེས་སུ། སྔར་བེ་རིས་གཏོར་བཞག་པའི་དགོན་པ་སྤྱི་དང་ཡང་སྒོས་རི་བོ་དགེ་ལྡན་པའི་དགོན་པ་དེ་ཚོ་ཉམས་གསོ་ཤུགས་ཆེན་པོ་ཅིག་གནང་ཡོད་རེད། དེ་གི་ནང་ལོགས་ལ་ལི་ཐང་དེ་ཡང་བསྐྱར་གསོ་གནང་བ་དང་། ལི་ཐང་དགོན་པ་དེ་བསྐྱར་གསོ་གནང་བ་དང་ཆབས་ཅིག་ཏུ། བོད་གཞུང་དགའ་ལྡན་ཕོ་བྲང་གིས་ལི་ཐང་ཁུལ་ལ་དབང་བསྒྱུར་བའི་གི་ཆབ་སྲིད་ཀྱི་སྒྲོམ་གཞི་དེ་ཡང་ཆ་ཆ་ཆ་ལ་མར་སླེབས་ཡོང་བ་ཅིག་ཆགས་བསྡད་ཤག་དཔེར་ན་ལི་ཐང་དགོན་པ་ཞིག་གསོ་བྱེད་མཁན་དེ་ཡང་ཏྲེ་ཧོར་དྭགས་ཧིང་བཀའ་བཅུ་བ་ག་རེ་ཡིན་ན་ཅིག་མཚན་དེ་ངས་ཡག་པོ་ཅིག་དྲན་མ་སོང་། དེ་རྒྱལ་ལྔ་པ་རང་གིས་མར་ཆེད་དུ་བཏང་ཡོང་བ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ལི་ཐང་སྡེ་པ་ཟེར་ཡ་འདྲ་བོ། ཐད་ཀར་བོད་གཞུང་གིས་མར་བསྐོ་གཏོང་གནང་ཡོང་མཁན་གྱི་གཞུང་ཞབས་སེར་སྐྱ་རིམ་བཞི་ལ་སོགས་པ་སྣ་ཚོགས་ཅིག་ཡོང་གི་ཡོད་རེད། དེ་ནས་ལི་ཐང་གི་ཡུལ་མི་རང་ལ་ཡང་ལས་འགན་སྤྲད་བཞག་པའི་གི་གཡོན་རུ་གི་དཔོན་རབས་དང་ཨོ་ཐོག་གི་དཔོན་རབས། སྡེ་གཞུང་གི་དཔོན་རབས་ཟེར་ཡ་འདྲ་བོ། ཆབ་སྲིད་ཀྱི་སྒྲོམ་གཞི་དང་དཔོན་གནས་ཀྱི་རིམ་པ་མང་པོ་ཅིག་མར་ཡོང་བསྡད་པ། དེ་ནས་འོག་གི་སྡེ་ལ་ཡིན་ན་ཡང་ཤོག་ཆེན་གསུམ་དང་ཤོག་ཆུང་གསུམ་ཟེར་བསྡད་དང་། ཤོག་ཆེན་དྲུག་དང་ཤོག་ཆུང་བརྒྱད་ཟེར་བསྡད་ཡ། ལི་ཐང་ཁ་ལ་ཤོག་དྲུག་ཟེར་བསྡད་ཡ། དེ་འདྲའི་ཅིག་གི་ཐོག་ནས་མར་ཆོས་སྲིད་གཉིས་ཀྱི་སྒྲོམ་གཞི་འདྲ་བོ་ཅིག་དུས་འགྱུར་མ་བྱུང་གི་བར་དུ་ལ་མར་འཕོ་འགྱུར་ཏོག་ཙམ་ཏོག་ཙམ་ད་བྱུང་ཡོད་རྒྱུ་རེད་དེ། ཡོང་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ད་དེ་གི་ནང་ལོགས་ལ་ཏོག་ཙམ་དམིགས་བསལ་ཟེར་ན་མི་འདུག་གཅིག་ག་རེ་ཡོད་རེད་ཟེར་ན་གཡོན་རུ་དང་ཨོ་ཐོག་གཉིས་དེ་རེད། གཡོན་རུ་དཔོན་དེ་ལི་ཐང་གི་ནང་ལོགས་ནས་ཤུགས་རྐྱེན་ཆེ་ཤོས་འདྲ་བོ་དེ་ཆགས་ཀྱི་ཡོད་རེད། གཡོན་རུ་གི་མི་རྩ་མི་ཁུངས་འདྲ་བོ་དེ་བཤད་ཡོང་དུས། ཁ་སང་ཚོ་བ་39་གི་ཧོར་རྒྱལ་རབས་དང་ཏྲེ་བོ་ཁམས་པའི་གི་ཧོར་རབས་བཤད་པ་དང་གཅིག་པ་འདྲ་བོ་བྱས་ནས་ཡང་ཆེན་པོ་ཧོར་ལ་ཕར་གཏོགས་བཞག་གི་ཡོད་རེད། ལི་ཐང་གི་གཡོན་རུའི་དཔོན་རབས་དེ་ཚོ་དེ་ཧོར་རམ་སོག་པོ་གཡོན་རུ་གི་གདུང་རྒྱུད་ཡིན་ཟེར་ནས་བཤད་གི་ཡོད་རེད་བ། མཚོ་སྔོན་ནས་ཚུར་སླེབས་ཡོང་བའི་གི་གང་ལྟར་སོག་པོ་གི་དམག་ཤོག་ཟེར་ན་རེད། སྡེ་ཤོག་ཟེར་ན་རེད། དཔོན་རྒྱུད་ཟེར་ན་རེད། དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་སོག་པོ་གཡོན་རུ་ཟེར་ཡ་དེ་སུ་རེད་གང་རེད་ཟེར་རྩད་གཅོད་དགོས་ཡོད་པ་ཡིན་ན། ལྟ་ས་ཡག་ཤོས་ཅིག་སུམ་པ་ཆོས་འབྱུང་དེ་ཡིན་རྒྱུ་རེད་བསམ་གྱི་འདུག་སུམ་པ་ཆོས་འབྱུང་བརྩམས་ནས་ལོ་200 300་འགྲོ་གི་ཡོད་རྒྱུ་རེད་དེ། ཁོང་གིས་བརྩམས་པའི་བསྟན་བཅོས་ལྷག་པར་ཆོས་འབྱུང་དང་ལོ་རྒྱུས་ས་ཡི་བཤད་པ་དེ་ཚོ་ནང་ལོགས་ལ་དེང་རབས་དང་མཐུན་པའི་གི་རེའུ་མིག་དེ་འདྲ་བཀོད་ཡོད་རེད་བ། དཔེར་ན་གདུང་རབས་འདྲ་བོ་དང་ལུང་ཚན་འདྲ་བོ་དང་གཡས་རུ་གཡོན་རུ་དམག་ཤོག་དེ་འདྲ་ཡིན་པ་ཡིན་ན། སྟབས་བདེ་བོ་ཡོང་ཡག་གི་ཆེད་དུ་དེང་རབས་དང་མཐུན་པའི་རེའུ་མིག་དེ་འདྲ་བྲིས་ནས་ཞེ་དྲག་གི་འདོམས་བདེ་བོ་བཟོས་ཀྱི་ཡོད་རེད། གཉིས་པ་དེ་ཁོ་རང་སོག་པོ་ལ་ཞེ་དྲག་གི་ཆ་རྒྱུས་ཆེན་པོ་རེད་བ། ལོ་རྒྱུས་ལ་ཞེ་དྲག་གི་དོ་སྣང་ཆེན་པོ་གནང་མཁན་རེད་བ། དེ་ཡིན་དུས་ ཁོང་གི་གསུང་དེ་ཚོ་བལྟས་ཡ་ཡིན་ན་སོག་པོ་གཡོན་རུ་ཟེར་ཡ་དེ་ག་འདྲ་རེད་ཤག་ཧ་གོ་ཐུབ་རེད་བསམ་གྱི་འདུག་ད་དེ་ནས་ཨོ་ཏོ་བེ་རི་དེ་གཅིག་རེད། ཨོ་ཏོ་བེ་རི་དེ་ཁ་སང་ཧོ་སེ་ད་ར་ཁག་ལྔ་གི་ནང་ལོགས་ལ་བེ་རི་ཟེར་གི་ཁག་གཅིག་ཤོག་ཁ་གཅིག་བརྩིས་རེད་བ། དེ་དང་གནས་སྟངས་དེ་ཡང་གཅིག་པ་རེད། གུ་ཤྲི་གིས་ཆབ་མདོ་ནས་བེ་རི་གཏོར་ཡོང་དུས། བེ་རི་གི་དམག་ཤོག་སྡེ་ཤོག་འདྲ་བོ་གཅིག་མར་བྲོས་ཡོང་ནས་ལི་ཐང་ལ་བསྡད་བཞག་པ་དེ་ལ་ཨོ་ཐོ་བེ་རི་ཟེར་ནས་བཤད་ཀྱི་འདུག་ཨོ་དེ་འདྲའི་གི་བེ་རི་དེ་ཡང་ལི་ཐང་གི་ཕྱོགས་ལ་བྱས་རྗེས་བཏང་སྟངས་དེ་འདྲའི་མང་པོ་བཤད་ཡ་ཡོད་ལེ་རེད། དེ་ཚོའི་ནང་ལོགས་ནས་འབའ་ལི་རྗེ་གསུམ་ནས་འཇང་མཐར་སྐྲོད་གཏོང་མཁན་དེ་ཨོ་ཐོ་བེ་རི་ཡིན་ཟེར་གྱི་བཤད་ཀྱི་འདུག་བ། དེ་ག་འདྲ་ཡིན་ན། གཅིག་བྱས་ན་བེ་རི་སྔ་ཕྱི་གཉིས་དེ་འཁྲུག་སོང་བ་མིན་འགྲོ་བསམ། ད་ངའི་ཚོད་དཔག་རེད། ངས་དེ་ཚོ་ལ་ཞིབ་འཇུག་ཅིག་ཐོབ་ཡོད་མ་རེད་བ། བེ་རི་མདོ་དར་བའི་སྐབས་སུ་མདོ་ཁམས་སྒང་དྲུག་ལ་དབང་བསྒྱུར་ཡིན་ཟེར་གྱི་ཡོད་རེད། ཡོངས་གྲགས་ལ་སྨད་འཇང་རྒྱལ་ཁབ་ནས་སྟོད་དགེ་རྒྱས་རྫ་དཀར་ནག་གི་བར་ཟེར་ནས་བེ་རི་གི་ས་ཁྱོན་ནས་བཤད་ཀྱི་ཡོད་རེད་བ། སྐབས་དེ་དུས་འཇང་དང་བེ་རི་དམག་རྒྱབ་ས་གི་ལོ་རྒྱུས། སྐབས་དེ་དུས་རང་གི་མི་གིས་བྲིས་བཞག་པ། དཔེར་ན་འབྲུག་ཀརྨ་བསྟན་འཕེལ་བེ་རི་རྒྱལ་པོའི་དབུ་བླ་རེད། ཁོ་རང་རང་གི་རང་རྣམ་དང་དེ་ཚོའི་ནང་ལོགས་ལ་ཞེ་དྲག་གསལ་པོ་ཡོད་རེད། ད་དེ་འདྲའི་གི་གཏམ་རྒྱུད་དང་གནའ་ཤུལ་འདྲ་བོ་རྗེས་ཤུལ་ཅིག་ཡོད་པ་དེ། ཕྱིས་སུ་ཨོ་ཐོ་བེ་རི་ལ་ཕར་སྦྱར་ནས་སྔོན་རྗེས་འཁྲུག་སོང་བ་མིན་འགྲོ་བསམ། མ་གཏོགས་ཀྱི་ད་བེ་རི་གཏོར་ཕམ་བཏང་ཚར་བའི་རྗེས་ཀྱི་སྡེ་ཤོག་ཁག་ལ་འཇང་དང་ཁ་གཏད་བཅག་ནས་འཛིང་བསྡད་ཡ་དང་འཇང་མཐར་སྐྲོད་བཏང་ཡ་གི་ནུས་པ་ཅིག་ཡོད་ན་མེད་ན། གང་ལྟར་དེ་གི་རྗེས་སུ་ལི་ཐང་རྒྱ་ཐང་ཚུན་ཆོད་དེ་རྩ་བའི་ཆ་ནས་སོག་གུ་ཤྲི་གི་དམག་དཔུང་དང་སྡེ་པ་གཞུང་གི་ཇུས་གཏོགས་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་ག་འདྲ་ཡིན་ན་ངས་ཡག་པོ་མི་ཤེས། གང་ལྟར་དེ་གཉིས་དེ་དམིགས་བསལ་རེད་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། ལི་ཐང་རང་གི་ས་སྐྱེས་རྡོ་སྐྱེས་ཟེར་ན་མི་འདུག་ད་ད་ལྟའི་ཆ་ལ་བྱས་ན་ཁོ་ཚོ་ས་སྐྱེས་རྡོ་སྐྱེས་རེད་དེ། ང་ཚོ་གཞུང་དགའ་ལྡན་ཕོ་བྲང་གི་སྐབས་འདྲ་བོ་ཅིག་དབང་དུ་བྱས་པ་ཡིན་ན། དེ་ཚོ་དེ་གཞན་ནས་ཚུར་སླེབས་ཡོང་མཁན་ཅིག་མ་གཏོགས། ཡུལ་བདག་ས་སྐྱེས་རྡོ་སྐྱེས་ཀྱི་མི་དེ་འདྲ་སྐད་ཆགས་ཡོད་མ་རེད་བ། ལི་ཐང་འདི་ད་དེ་ཙམ་ཅིག་གིས་འཐུས་པར་བྱས་ནས། ད་འབའ་ཐང་ལ་སོང་བ་ཡིན་ན་ཡང་། གཞུང་དགའ་ལྡན་ཕོ་བྲང་གི་སྐབས་ནས་མར་འགོ་བཙུགས་ཡོང་གི་ཡོད་རེད། འབའ་ཆོས་སྡེ་དགོན་པ་ནས་བྱས། འབའ་ཆོས་སྲིད་གཉིས་ཀྱི་བདག་པོ་འབའ་ལྷ་ཁང་རིན་པོ་ཆེ་ནས་བྱས་ནས་མར་བཤད་ཡོང་འདུག་བ། འབའ་ཆོས་སྡེ་དགོན་པ་ཁོ་རང་དེ་གཙོ་བོ་འདྲ་བོ་ཅིག་བྱས་ནས། དེ་གི་སྒང་ལ་བདེ་ཆེན་ཁང་གསར་དང་གཉའ་སྔོན་སྡེ་བ་ཟེར་བའི་བཟོ་འདྲ་བོ་དེ་འདྲའི་གི། གང་ལྟར་ཆོས་རྫོང་གཉིས་ཟེར་བའི་བཟོ་འདྲ་བོ། དེ་གི་འོག་ལ་ཟེར་ན་མི་འདུག་ཨ་ནི་འབའ་རྫོང་ཁག་བཞི། དེ་གི་འོག་ལ་ཞལ་ངོ་དང་སྦས་སྲས་དང་ཟེར་བའི་བཟོ་འདྲ་བོ། དཔོན་གནས་ཀྱི་རིམ་པ་ཡོད་བསྡད་པ། སྡེ་ལ་ཡིན་ན་སྟོད་ཁ་ཤོག་དྲུག་སྨད་ཁ་ཤོག་བཞི། སྔོན་མོ་ཤོག་གསུམ། མཁར་སྟེང་འོག་གཉིས་ཟེར་བའི་བཟོ་འདྲ་བོ། མཚམས་མཚམས་ལ་འབའ་སྡེ་ཤོག་ཆེན་18་དང་། 15་དང་16་དང་། སྤྱི་ཚོགས་འཕོ་འགྱུར་གྱི་དབང་གིས་ཡིན་རྒྱུ་རེད་བ། ད་དེ་འདྲའི་གི་མང་པོ་བཤད་ཡ་ཡོད་བསྡད་པ་ཅིག་དེ་ནས་རྒྱལ་ཐང་ལ་ཕར་སོང་བ་ཡིན་ན་ཡང་། འབའ་ལི་ཐང་གཉིས་དང་ཆོས་སྲིད་བྱུང་སྟངས་དེ་འདྲ་བོ་ཞེ་དྲག་ཡོད་རེད། ལྟེ་བ་འདྲ་བོ་དེ་དགའ་བདེ་སུམ་རྩེན་གླིང་བྱས་ནས། དེ་ནས་ནི་ཕར་འོད་ཟེར་འདྲ་བོ་དེ་འཕྲོ་ནས། ཆོས་སྲིད་གཉིས་ཀྱི་སྒྲོམ་གཞི་འདྲ་བོ་དེ་མར་བཏིང་ཡོང་གི་འདུག་བ། ཐོག་མའི་ཆ་ལ་འཕྱོངས་རྒྱས་པ་ངག་དབང་རྒྱ་མཚོ་ཟེར་དེ་གཞུང་དགའ་ལྡན་ཕོ་བྲང་ཟེར་ན་རེད། རྒྱ་སྔ་བ་གིས་ཐད་ཀར་མར་བཏང་ནས། རྒྱལ་ཐང་ཁུལ་གྱི་ཆོས་སྲིད་གཉིས་ཀྱི་དཔོན་པོ་གཅིག་གྱུར་འདྲ་བོ་བྱས་པ་དང་། དེ་ནས་ཆབ་སྲིད་ཀྱི་སྒྲོམ་གཞི་འདྲ་བོ་དེ་ལ་རྒྱལ་ཐང་གི་རྫོང་ཁག་ལྔ་དང་སྡེ་ཁག་17་ཟེར་ཅིག་སྡེ་ཤོག་ཁག་གི་དབང་དུ་བྱས་པ་ཡིན་ན། གཏེར་རོང་ཤོག་བརྒྱད། ལམ་སེལ་ཤོག་དགུ། ཡང་ཐང་ཤོག་བརྒྱད། འཇང་ཤོག་ཆེན་བརྒྱད། རོང་པ་ཤོག་ཆེན་གསུམ་ཡིན་ན་ལྔ་ཡིན་ན་གཅིག་དེ་འདྲའི་གཅིག་གི་ཐོག་ནས་ཞེ་དྲག་གི་རྫིག་པོ་དེ་འདྲ་བཤད་ཡ་ཡོད་ལེ་རེད། ད་ལྟ་གཏེར་རོང་ཟེར་ཡ་དེ་སྡེ་རོང་དང་གཉིས་གཅིག་པ་ཡིན་ས་མ་རེད། མིང་རྒྱས་པ་དེ་ལ་བསྟན་མ་རུང་ཟེར། དཔའ་བོ་དབང་ཕྱུག་སྟོན་པ་ཟེར་རྗེས་དང་བ་ཅིག་གི་ལོ་རྒྱུས་ཀྱི་གླིང་གེ་འབྲུག་གི་དུས་ཀྱི་གླིང་གི་དཔའ་ཐུལ་ནང་གི་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་བ། འོ་དེ་གི་ཕ་ཡུལ་དེ་ཕལ་ཆེར་གཏེར་རོང་ཟེར་དེ་ཡིན་པའི་བཟོ་འདྲ་ཅིག་བྲིས་ཀྱི་འདུག་བསམས་སོང་། དེ་འདྲའི་གི་ཐོག་ནས་འབའ་ལི་ཐང་གཉིས་དང་ཡུང་ཐང་འདྲ་བོ་དེ་འདྲ་བོ་རེད་ཟེར་གོང་དུ་ཞུས་པ་དེ་རེད། ད་དེ་ཚོ་གི་དཔྱད་གཞིའི་གི་རྒྱུ་ཆ་ཡིག་ཆ་གི་དབང་དུ་བྱས་པ་ཡིན་ན། ལི་ཐང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། རྒྱ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་གི་རྣམ་ཐར་ནས་བྱས་ནས་མར་བལྟ་དགོས་ཡ་ཆགས་ཀྱི་རེད་བ། རྩ་བའི་གི་རྒྱ་ལྔ་པའི་སྐབས་དང་གཞུང་དགའ་ལྡན་ཕོ་བྲང་གི་སྐབས་དེ་བཤད་ཀྱི་ཡོད་པ་ཡིན་ཙང་། རྒྱ་ལྔ་པའི་གི་རྣམ་ཐར་དུ་ཀཱུ་ལ་གོས་བཟང་དང་ཁྲོམ་འདུས་དེ་ཚོ་དེ་ཀོ་རྩ་བའི་གི་ཁུངས་གཏུགས་ས་འདྲ་བོ་ལྟེ་བ་དེ་ཆགས་བསྡད་ཀྱི་འདུག་བ། དེ་གི་རྗེས་ནས་རྒྱ་སྐུ་ཕྲེང་ན་རིམ་དང་རྒྱལ་ཚབ་ན་རིམ་གྱི་ཡིག་ཆ་རྣམ་ཐར་དེ་ཚོ་བལྟ་དགོས་ཡ་དེ་གནད་འགག་གཅིག་རེད། དེ་ནས་ལི་ཐང་ཁུལ་གྱི་བླ་ཆེན་མི་ཆེན་སྡེ་པ་དཔོན་རབས་དེ་ཚོ་གི་རྣམ་ཐར་དང་གདུང་རབས་ག་ཚད་ཡོད་ཡོད་བལྟ་དགོས་ཡ་གཅིག་བྱས། ད་ལྟའི་ཆ་ལ་ང་ཚོའི་མི་ང་ལྟ་བདེ་ཤོས་འདྲ་བོ་ཟེར་ན་མི་འདུག་བལྟས་ཚེ་དེང་སང་དང་མཐུན་པའི་སྟབས་བདེ་བཟོས་བཞག་པ་གཅིག་ལ། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་ནས་པར་སྐྲུན་གནང་བའི་ལི་ཐང་རབ་གྲོང་ངག་དབང་གི་ལོ་རྒྱུས་དེབ་ཕྲེང་གཉིས་ཡོད་རེད་བ། དེབ་ཕྲེང་དང་པོ་དེ་ཕལ་ཆེ་བ་ལི་ཐང་རང་གི་སྐོར་འདྲ་བོ་ཆགས་ཀྱི་ཡོད་རེད། དེ་ག་ནང་གི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་ལི་ཐང་གི་སྐོར་གང་ལ་གང་འཚམ་འཁོད་བསྡད་ཀྱི་ཡོད་རེད། བོད་ནང་ལོགས་ནས་དཀར་མཛེས་ཁུལ་གྱི་དགོན་ཁག་དེ་ཚོ་གི་ལོ་རྒྱུས་བྲིས་ཡོང་དུས། ལི་ཐང་དགོན་པ་དང་འབྲེལ་ནས་ཡང་ལི་ཐང་གི་ལོ་རྒྱུས་གང་ལ་གང་འཚམ་ཅིག་སླེབས་ཡོང་གི་འདུག་བ། ལྷག་པར་དུ་ངས་ཁ་སང་ཞུས་པ་ནང་བཞིན་རྒྱ་ཡིག་གི་དེབ་གསུམ་འདུག་དཀར་མཛེས་ཁུལ་གྱི་ལོ་རྒྱུས། དེ་ཚོའི་ནང་ལོགས་ལ་ཡིག་ཆ་རྙིང་པ་མང་པོ་ཅིག་ཏན་ཏན་དཔྱད་གཞི་བཟུང་ཡོད་པ་དང་ལུང་འདྲེན་བྱས་ཡོད་པ་དང་། ཁ་ཤས་ལེབ་བཤུས་བྱས་ནས་བཞག་ཡོད་རྒྱུ་རེད་བསམ་གྱི་འདུག་དེ་ཚོ་གལ་ཆེན་པོ་ཞིག་རེད། དེ་ནས་འབའ་ཐང་ལ་ཡིན་ན་འབའ་ལ་ཁ་སྤྲུལ་སྐུ་སྐུ་ཕྲེང་ག་ཚད་ཀྱི་རྣམ་ཐར་ལོ་རྒྱུས་ཡོད་ན་བལྟ་དགོས་ཡ་དང་། བཤད་སྲོལ་ཡིན་ན་འབའ་ཕུན་ཚོགས་དབང་རྒྱལ་གྱི་དེབ་སྔོན་རྗེས་ཀྱི་ནང་ལོགས་ལ་འབའ་ཐང་གི་སྐོར་མང་པོ་འཁོད་བསྡད་ཀྱི་ཡོད་རེད་བ། དེ་ནས་འབའ་བ་ཡེ་ཤེས་ཀྱིས་ལོ་རྒྱུས་ཅིག་བྲིས་ཡོད་རེད་ཟེར་གྱི་འདུག་མཐོང་མ་མྱོང་། དེ་པར་སྐྲུན་བྱེད་ཀྱི་ཡོད་རེད་ཟེར། བྱས་ཚར་ཡོད་མེད་ཤེས་མ་སོང་། ད་དེ་ཚོའི་ནང་ལོགས་ལ་གང་ལ་གང་འཚམ་གསལ་གྱི་ཡོད་རྒྱུ་རེད། ད་ལྟའི་ཆ་ལ་ལྟ་བདེ་ཤོས་འདྲ་བོ་དེ་རྒན་ཡེ་ཤེས་དགའ་བ་གི་འབའ་བའི་ལོ་རྒྱུས་དྲང་སྲོང་རྒན་པོའི་ག་རེ་ཡིན་ན་ཅིག་ཟེར་ཅིག་དེབ་ཅིག་ཡོད་རེད། རྒན་ཁོ་རང་དེང་སང་ཡོ་རོབ་དུ་བ་ཅིག་བཞུགས་བསྡད་འདུག་བསམ་སོང་། ད་དེ་ཚོ་དེ་གསར་པ་ཡིན་དུས་ཨབ་ཌེཊ་མང་པོ་བྱས་ནས་སྔ་མ་དེ་ཚོ་མ་གསལ་བ་གསལ་པོ་བཟོ་ཡ་དང་ཁ་སྐོང་བ་དང་དེ་འདྲ་བྱས་ཡོད་རེད་བ། དེ་ལྟར་དེ་ཚོ་ནི་བཟོ་བ་ཡིན་ན་ཁོང་རྣམ་པའི་དཔྱད་གཞི་འདྲ་བོ་ག་རེ་ག་རེ་བཟུང་ཞིག་བལྟས་ནས་ཡང་དེ་ནས་ཕར་འགྲོ་ཡ་ཅིག་ལམ་འདྲ་བོ་ཅིག་དོད་ཡོང་གི་རེད་བསམ་གྱི་འདུག་རྒྱལ་ཐང་ཡིན་ན་རྒྱལ་ཐང་གི་ལོ་རྒྱུས་དེ་བལྟས་ཚེ་ཁ་གསལ་པོ་འདྲ་བོ་དང་ཆ་ཚང་བ་འདྲ་བོ་ཅིག་འདུག་གཞན་དག་ཙ་རེ་ཙོ་རེ་མང་པོ་ཉོ་མ་དགོས་པའི་ཐོག་ནས་ད་ལྟ་སེམས་དཔའི་མཁན་ཟུར་བྱམས་པ་བསྟན་འཛིན་ག་རེ་ཟེར་ཁོང་གིས་བརྩམས་བཞག་པའི་གི་རྒྱལ་ཐང་གི་ལོ་རྒྱུས་དེ་ཞེ་དྲག་ཡག་པོ་ཡོད་རེད། ཆ་ཚང་བ་དང་ལྟ་བདེ་བོ་འདོམས་བདེ་བོ་རྡོག་འགྲིལ་བོ་དེ་འདྲ་འདུག་བ། དེ་ལས་ཀྱང་གལ་ཆེ་བ་ཅིག་ག་རེ་འདུག་ཟེར་ན། དེང་སང་བོད་ནང་ལོགས་ནས་རྒྱ་གཏམ་གྱི་ལོ་རྒྱུས་རྒྱུ་ཆ་བདམས་སྒྲིག་ཟེར་ཡག་གི་དེབ་ཅིག་བཏོན་ཤག་དེ་དཔེ་མི་སྲིད་ཡག་པོ་འདུག་དཔེ་མི་སྲིད། དེ་ནང་ལོགས་ལ་ག་རེ་འདུག་ཟེར་ན། ལོ་རྒྱུས་རྙིང་པ། བཀའ་རྩ་དང་ཤེལ་བམ་དང་གཏན་ཚིགས་ཟེར་ཡོད་པ་དེ་ཚོ་འདྲ་བོ། མདོར་ན་རྒྱ་སྔ་བ་རང་གི་བླ་མ་དང་དཔོན་པོ་དང་དེ་འདྲའི་ལ་མར་གནང་བཞག་པའི་གི་ཡི་གེ། དེ་ག་ནང་བཞིན་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་བཏང་བཞག་པ། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་བུ་ད་ལི་ཁང་དང་ད་ཡན་ཁང་སུ་ཡིན་ན་དེ་ཚོ་གིས་བཏང་བཞག་པ། དེའི་རྗེས་སུ་ཡིན་ན་རྒྱ་སྐུ་ཕྲེང་བདུན་པ་ལ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་སོགས་པ་ན་རིམ་གྱིས་བཏང་བཞག་པ། དེ་ནས་མཚོ་སྔོན་ནས་ཨོ་རོད་ཀྱི་དཔོན་པོ་དེ་ཚོ་གིས་ཚུར་ཡི་གེ་བཏང་བཞག་པ། དེ་ནས་མན་ཇུ་གིས་ཡར་བཏང་བཞག་པ། འཇང་རྒྱལ་པོ་གིས་ཚུར་བཏང་བཞག་པ། དེ་འདྲའི་གི་ཡིག་ཆ་རྩ་ཆེན་པོ་དེ་འདྲའི་ཅིག་གི་66ཐམ་པ་དེ་ག་རང་ཚོ་དཔའ་ཤོད་བརྒྱབ་ནས་བཀོད་འདུག་བ། ལུང་འདྲེན་བྱས་པ་ཙམ་མ་ཡིན་པ་ཁོ་ཆ་ཚང་ཚུར་བཤུས་ནས་བཀོད་བཞག་པ་དེ་དཔེ་མི་སྲིད་རྩ་ཆེན་པོ་རེད་ཤག་དེ་ཚོ་དེ་ལོ་ཚིགས་མར་གོང་བསྒྲིགས་ནས་མར་གདན་ལ་བཏིང་ནས་གཅིག་བལྟས་པ་ཡིན་ན། སྐབས་དེའི་ཚེ་དེ་དུས་རྒྱལ་ཐང་གི་གནས་སྟངས་དེ་གཅིག་རེད་གཉིས་རེད་ཟེར་ནས་ང་རང་ཚོ་གི་དགོངས་ཚུལ་ནས་འགྲེལ་བཤད་བརྒྱབ་ནས་མི་དགོས་པ་ཁོ་རང་ཚོ་གི་ངོས་ནས་ཚུར་ཁ་གྲག་ཡོང་གི་འདུག་བ། འོ་དེ་དཔེ་མི་སྲིད་པའི་ཡག་པོ་ཞེ་པོ་ཅིག་འདུག་ད་དེ་ནས་འབའ་ལི་རྗེ་གསུམ་དེ་དེ་ག་ཚ་ཅིག་གིས་མཐུད་པ་བྱས་ནས། འབའ་ལི་རྗེ་གསུམ་དང་འདབ་འབྱར་སྡེ་བ་ཟེར་ན་རེད། དེ་གི་གཡས་གཡོན་དང་ཟ་དང་ཟུར་ལ་ཡང་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཡོད་རེད་བ། ཚང་མ་དེ་ང་ཚོས་ཞུ་ཐུབ་ཀྱི་མ་རེད་དེ། ཁ་ཤས་ཀྱིས་སྨོན་ཙམ་སྨོན་ཙམ་འདྲ་བྱས་པ་ཡིན་ན། རྗེ་དམ་ནས་མར་འགྲོ་དུས་དམུ་ལི་ཟེར་ས་དེ་ལ་སླེབས་ཀྱི་ཡོད་རེད་བ། དམུ་ལི་གི་ལོ་རྒྱུས་ཟེར་ན་རེད། ད་ལྟ་དམུ་ལི་ཆོས་འབྱུང་ཟེར་ཅིག་དེབ་དེ་ད་ལྟ་འཕྲུལ་དེབ་དེ་འདྲ་ཡང་འདུག་ད་དེ་འདྲའི་གི་དེབ་དེ་ལོ་རྒྱུས་ཀྱི་རིན་ཐང་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། ག་རེ་ཟེར་དུས་གཞུང་དགའ་ལྡན་ཕོ་བྲང་གི་སྐབས་སུ་འབྲི་ཆུའི་ཤར་རྒྱུད་ལ་དབང་དང་ལུང་བསྒྱུར་ཐུབ་ཡོད་དམ་མེད། བསྒྱུར་ཡོད་ན་ག་འདྲ་ག་འདྲ་སེ་བསྒྱུར་ཡོད་མེད། ག་འདྲ་སེ་ཇུས་གཏོགས་བྱས་ཡོད་མེད། ག་འདྲ་སེ་ལག་པ་འཆང་ཡོད་མེད། བརྒྱུད་རིམ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་དམུ་ལི་ཆོས་འབྱུང་དེ་གའི་ནང་ལོགས་ལ་ཕྱི་ལོ་1580ཙམ་ནས་ཕྱི་ལོ་1700གི་ལོ་རབས་50 60གི་བར་ཙམ་ཅིག་གི་གང་ལྟར་ལོ་200 300ཅིག་གི་རིང་གི་ལོ་རྒྱུས་དེ་གསལ་པོ་ཞེ་པོ་ཅིག་བྲིས་ཡོད་རེད་བ། འབྲི་མཁན་དེ་ཡང་དེང་སང་གི་དེ་མ་ཡིན་པ་ཕྱི་ལོ་1700ནང་ལོགས་ཀྱི་མི་ཅིག་གིས་བྲིས་བཞག་པའི་ལོ་རྒྱུས་ཁོ་རང་ཡང་གང་ལ་གང་འཚམ་རྙིང་པ་ཡིན་པ་དང་སྐབས་དེའི་ཚེ་དེའི་དུས་མི་གིས་བྲིས་བཞག་པ་འདྲ་བོ། དམུ་ལི་ཟེར་ཡ་དེ་འབྲི་ཆུ་ཤར་རྒྱུད་ཙམ་དུ་མ་ཟད་པའི་བོད་དུ་ཕར་ཤམ་ཐབས་འདྲ་བོ་ཆགས་ནས། འབའ་ལི་རྗེ་གསུམ་ནས་ཀྱི་ཕར་འགྲོ་དུས་ཕྱེད་ཀ་ཙམ་ཅིག་ཕར་རྒྱ་གདེང་དུ་ཟུག་ཏུ་ཡོད་པའི་བཟོ་འདྲ་ཡོད་རེད་བ། རྒྱ་ནག་གི་སྐྱིད་ཕོ་བ་ཅིག་ཕར་ཚུད་དུ་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད་བ། བྱས་ཙང་དེའི་གི་ནང་ལོགས་ལ་གཞུང་དགའ་ལྡན་ཕོ་བྲང་གིས་ག་འདྲ་ཟེར་ནས་ལག་པ་འཆང་གི་ཡོད་མེད་དེ་ཚོ་དེ་ད་དམུ་ལི་ཆོས་འབྱུང་དེ་གི་ནང་ལོགས་ལ་ཞེ་པོ་བལྟ་ཡོད་པའི་སྐད་ཆ་བཤད་གི་ཡོད་རེད། ད་དེ་ནས་ཡར་ཡོང་བ་ཡིན་ན་མི་ཉག་དེ་གཅིག་རེད། མི་ཉག་དེ་ཁོ་རང་ཟུར་དུ་བཤད་ན་ཡང་བཤད་ཡོད་པ་ཅིག་ཡང་རྒྱལ་རོང་རྒྱལ་ཁབ་18ཀྱི་ནང་ལོགས་ལ་ཕར་བསྡུས་ནས་ང་ཚོའི་དཔེ་ཆ་ནང་ལོགས་ལ་རིགས་སུ་གནས་པ་ཟེར་གྱི་ཡོད་རེད་བ། རིགས་སུ་གནས་པ་འདྲ་བོ་ཅིག་ཁ་ཤས་ཀྱིས་ཧོར་སེར་དར་ཁ་ལྔ་རེད་དེ་ཚོ་ནང་ལོགས་ལ་ཡར་རིགས་སུ་གནས་པ་འདྲ་བོ་བྱས་ནས་བཤད་རྒྱུ་ན་འགྲིག་བསྡད་པ་ཅིག་རེད། སྤྱིར་བཏང་གི་ས་ཆ་དེ་ཞེ་དྲག་གི་སྐྱིད་པོ་ཡོད་པའི་སྐད་ཆ་བཤད་ཀྱི་འདུག་ང་དང་འགྲོ་མ་མྱོང་སྟེ། རྒྱ་སྐུ་ཕྲེང་ག་རེ་11པ་ཡིན་ན་10པ་ཡིན་ན་མཁས་གྲུབ་རྒྱ་མཚོ་ཡིན་པ་ཡོད་བསམ་སོང་། དུ་བ་ཅིག་ལ་འཁྲུངས་པ་དང་། དེ་གི་ཕྱོགས་ལ་ཁའོ་དཔོན་དང་ཁ་སོང་དཔོན་དང་ཉི་མ་དཔོན་དང་ཟེར་བའི་ཡང་ཁོ་དཔོན་རབས་དང་གདུང་རབས་མང་པོ་མར་བཤད་ཡོད་བསྡད་པ་ཅིག་དེ་ནས་མི་ཉག་གི་སྐོར་ལ་བལྟ་དགོས་པ་ཡིན་ན་མི་ཉག་མཁས་པ་མི་ལྔ་གི་རྣམ་ཐར་ལ་སོགས་པ། དེ་དང་ཐ་སྙད་འདྲེན་ཚོང་གི་བླ་མ་དེ་ཚོའི་རྣམ་ཐར། སྤྲེའུ་བྲག་དཀར་སྤྲུལ་སྐུ་གི་སྐུ་ཕྲེང་དེ་ཚོ་གི་གསུང་འབུམ་ནང་ལོགས་ལ་མི་ཉག་སྐོར་མང་ཙམ་འཁོད་ཡོད་པའི་བཟོ་འདྲ་བོ་འདུག་དེང་སང་ཡིན་ན་རྒྱུ་ཆ་བདམས་རིགས་དེ་ཚོ་ནང་ལོགས་ལ་མི་ཉག་གི་དགོན་པ་དེ་ཚོ་གི་ལོ་རྒྱུས་མང་པོ་བྲིས་འདུག་བ། མི་ཉག་གི་དགོན་པ་གཅིག་གི་ལོ་རྒྱུས་དང་འབྲེལ་ནས་ཡང་མི་ཉག་ཁྱོན་ཡོངས་ཀྱི་ལོ་རྒྱུས་བཤད་ཡོང་དུས་དེ་ཚོ་གི་ཐོག་ནས་ཕར་ལྟ་ས་ཡོད་རྒྱུ་རེད་བསམ་གྱི་འདུག་ད་དེ་ནས་སྐད་གྲགས་ཆེ་ཡ་འདྲ་བ་གཅིག་ཉག་རོང་རེད། ཉག་རོང་གི་ལོ་རྒྱུས་དེ་འབའ་ལི་རྗེ་གསུམ་དང་ཏོག་ཙམ་མ་འདྲ་བ་འདྲ་བོ། ཨ་ནི་ཉག་རོང་གི་ནང་ལོགས་ལ་འཁྲུངས་པའི་མཁས་པ་ཁ་ཤས་ཀྱིས་ཉག་རོང་དེ་འབྲི་རྫ་སྒང་ཡིན་ཟེར་མཁན་དེ་འདྲ་ཡོང་གི་རེད། ད་གཅིག་བྱས་ན་ཆུ་ཕར་ཚད་ཚུར་ཚད་དང་ཤར་ལྷོ་ནུབ་བྱང་གི་ཁྱད་པར་ཏོག་ཙམ་ཏོག་ཙམ་ཡོད་སྲིད་པ་རེད། རྩ་བའི་ཆ་ནས་སྤོ་འབུར་སྒང་གི་ཁོངས་སུ་གཏོགས་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་ད་ཉག་རོང་གི་འབངས་ཀྱི་མི་རབས་དེ་འབའ་ལི་རྗེ་གསུམ་དང་འདྲ་བོ་འདྲ་བོ་བྱེད་དུས། ཉག་རོང་རྒྱལ་པོ་ཟེར་ན་མི་འདུག་ད་ཉག་ཀན་མགོན་པོ་རྣམ་རྒྱལ། སྐྱབས་འདུས་རུ་ནང་བུ་མགོན་པོ་རྣམ་རྒྱལ་གྱི་གདུང་རྒྱུད་དེ་བཤད་ཡོང་དུས། བོད་རུ་ཆེན་བཞི་དང་མིའུ་གདུང་དྲུག་གང་ཡང་མ་ཡིན་ཟེར་གི་རེད་བ་ཡང་། ཕལ་ཆེར་རྨ་ཆེན་སྤོམ་ར་ནས་བྱས་ནས་ཡ་ཡུལ་ལྷ་གཞི་བདག་དང་ལྷ་དང་ལྷ་མ་ཡིན་དེ་འདྲ་ལ་གཏོགས་བཞག་ཡོད་རེད་ཁོས། གལ་སྲིད་རུས་མིང་འདྲ་བོ་ཅིག་དགོས་དབང་བཏང་བ་ཡིན་ན། ད་སྐྱབས་འདུས་ཟེར་ཡ་དེ་ཁོ་ཚོས་རུས་མིང་བཞག་དགོས་པའི་བཟོ་འདྲ་ཅིག་དང་། གང་ལྟར་རུས་མིང་ཆགས་བསྡད་པའི་བཟོ་འདྲ་ཅིག་འདུག་མགོན་པོ་རྣམ་རྒྱལ་ཁོ་ཚོ་གི་མེས་པོ་གོང་མ་གྲུབ་ཐོབ་དེ་ཚོ་གི་གྲི་དང་ལྕགས་ལ་མདུད་པ་བརྒྱབ་པ་ཡིན་ཙང་སྐྱབས་འདུས་ཟེར་ནས་མིང་ཐོགས་འདུག་བ། དེ་ནས་མར་ཁོ་ཚོའི་རྒྱུད་པ་ཚང་མ་ལ་སྐྱབས་འདུས་གཅིག་གཅིག་སྐྱབས་འདུས་གཉིས་གཉིས། སྐྱབས་འདུས་གསུམ་གསུམ་ཟེར་ལ་ཡོང་དུས་ད་རུས་མིང་ཆགས་འགྲོ་གི་ཡོད་རེད་བ། སྐྱབས་འདུས་ཟེར་ཡ་གི་མིང་ཐོགས་པ་ནས་ཡར་བརྩིས་པ་ཡིན་ན། ཕྱི་ལོ་1400་གི་ནང་ཙམ་ནས་ད་སྐྱབས་འདུས་ཟེར་དེ་མར་བཤད་ཡོང་གི་ཡོད་རེད། དེ་ནས་བཟུང་སྟེ་ཕྱི་ལོ་1800་གི་ནང་ལ་མ་སླེབས་ཀྱི་བར་དུ་ལ་ཁམས་སྐོར་ཕྱི་འབྲེལ་སྤྱི་ཚོགས་མ་གཏོགས་ཀྱི་དམིགས་བསལ་གྱི་འབུར་དུ་ཐོན་པ་དེ་འདྲ་གི་བཤད་ཡོད་པའི་གི་བཟོ་ལྟ་མི་འདུག་དེ་ནས་ཕྱི་ལོ་1800་ནང་ལོགས་སླེབས་ཡོང་དུས། ཉག་གའི་རུ་ནང་འབྲུག་མོ་རྫོང་གི་ནང་ལོགས་ལ་ཉག་གའི་མགོན་པོ་རྣམ་རྒྱལ་ཟེར་གི་ད་ཕོ་རྒོད་པོ་ཞེ་པོ་ཅིག་ཚར་བ། ཁོ་གིས་སྔར་བེར་རྒྱལ་པོ་དང་ཆོས་མཚུངས་པ་འདྲ་བོ་ཅིག་གི་མདོ་སྔགས་སྒང་འགྲོ་དེ་རིམ་གྱིས་དབང་བསྒྱུར་ཡོང་དུས། སྟབས་མ་ལེགས་པ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་གང་ལྟར་བོད་གཞུང་དང་ཁམས་སྐོར་གཞུང་མ་དེ་གའི་གི་མཉམ་རུབ། མི་བསྟེན་ལྷ་བསྟེན་མི་རུབ་ཆུ་རུབ་བཟོས་ནས་ཉག་རོང་གཏོར་ཕམ་བཏང་བ་རེད་བ། ཉག་གའི་མགོན་པོ་རྣམ་རྒྱལ་གྱི་སྲིད་དབང་དེ་རྩ་གཏོར་བཏང་བའི་རྗེས་སུ་ཨ་ནི་ཉག་སྤྱིའམ་ཡང་ན་མདོ་སྨད་སྤྱི་ཁྱབ་ཟེར་ཡ་བཙུགས་ནས། ཉག་སྤྱི་དང་པོ་དེ་ཕུན་རབ་ཐའི་ཇི་ཟེར་དེ་རེད་ཤག་བསམས་སོང་། དེ་ནས་མར་ཉག་སྤྱི་རིམ་པ་ཁ་ཤས་ཀྱིས་བྱུང་ཡོད་རེད། གང་འཚམ་གྱི་རྗེས་སུ་ཉག་སྤྱི་ཟེར་ཟུར་དུ་མི་དགོས་པ་བྱས་ནས་ཉག་རོང་ས་སྲུང་བོད་གཞུང་གི་དམག་དཔུང་ཡོད་རེད་བ། དེ་གི་མདའ་དཔོན་དེ་གི་གཅིག་གྱུར་བྱས་འདྲ་བཟོས་ནས། གང་ལྟར་ཉག་རོང་གི་གནས་སྟངས་དེ་ཡང་འབའ་ལི་རྗེ་གསུམ་དང་ཏོག་ཙམ་མ་འདྲ་བ་རེད། ཁོ་རང་དབང་ཐང་ཆེ་བའི་སྐབས་སུ་འབའ་ལི་རྗེ་གསུམ། དར་ཁ་ལྔ། སྡེ་དགེ་གླིང་ཚང་ཚང་མ་ཁོས་དབང་བསྒྱུར་བྱས་རེད་བ། ཉག་གའི་དཔོན་པོ་ཁོ་རང་དེ་གཙོ་བོ་བྱས་པའི་འོག་ལ་དཔོན་ཆེན་འདྲ་བོ་བཞི་བྱས། ཆེན་ཁབ་ཟེར་ན་རེད། དཔོན་ཆུང་64་བྱས། འགོ་བ་360་བྱས། དེ་ནས་ཉག་ཁྲི་སྡེ་བརྒྱད་ཟེར་ཏེ་དབང་བསྒྱུར་ཡིན་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཉག་རོང་གི་གནས་སྟངས་དེ་ཡང་འབའ་ལི་རྗེ་གསུམ་དང་ཏོག་ཙམ་མ་འདྲ་བའི་བཟོ་འདྲ་གཅིག་འདུག་བ། ཉག་རོང་གི་ལོ་རྒྱུས་འདྲ་བོ་ཡིན་ན། ཉག་རོང་ཨ་བརྟན་གྱིས་བྲིས་བཞག་པའི་ཉག་རོང་གཏམ་རྒན་མ། དེ་ག་ནང་བཞིན་ཉག་རོང་ཨ་བརྟན་ཁོ་རང་གི་མི་ཚེའི་ལོ་རྒྱུས། ཉག་རོང་མགོན་པོ་རྣམ་རྒྱལ་རང་གི་ལོ་རྒྱུས་ཟེར་ན་རེད། དེ་འདྲའི་བོད་ཕྱི་ནང་ནས་པར་སྐྲུན་བཟོས་བཞག་པ་དེ་འདྲའི་ཁ་ཤས་མཐོང་ཡ་འདུག་དེ་ནས་རྒྱ་བོད་ཀྱི་ཡིག་རིགས་ལྟ་དགོས་ས་དེ་ཚོ་དེ་འབའ་ལི་རྗེ་གསུམ་ཚང་མ་དེ་གཅིག་མཚུངས་ཀྱི་རིགས་དེ་འདྲ་མང་པོ་ཡོང་གི་རེད་བ། ད་གང་ལྟར་ལོ་རྒྱུས་ཀྱི་ཡིག་ཆ་གི་རིགས་དེ་ཚོ་ད་ལྟ་ངས་དཀྱུས་ལ་མར་ཞུ་ཐུབ་ཡ་དེ་ཏོག་ཙམ་ཁག་པོ་རེད་ཤག་ཁ་ཤས་མིང་མ་དྲན་པ་དང་དེ་འདྲའི་གི་ཐོག་ནས་ཁོ་སྐད་ཆ་དེ་ན་རེ་བཤད་འགྲོ་དགོས་དུས་ལྷག་འགྲོ་གི་འདུག་རྗེས་སུ་ནི་དཔྱད་གཞི་གི་ཡིག་ཆ་ག་ནས་ག་ནས་དགའ་ས་རེད་ན་དེ་ཚོ་དེ་མར་དཀྱུས་གཅིག་ཏུ་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། དེ་བྱས་པ་ཡིན་ན་རྣམ་པ་ཚོ་ཏོག་ཙམ་ཐུགས་ཕན་གསོས་ཆེ་བ་ཡོད་རྒྱུ་རེད་བསམ་གི་འདུག་ད་ལྟ་ངས་མར་བཤད་བསྡད་པའི་སྐབས་སུ་ནི་སྡེ་བ་དང་ཞལ་ངོ་དང་རྫོང་སྡོད་དང་བཅས་ཟེར་དེ་གི་གོ་གནས་ཀྱི་མིང་དེ་ཚོ་དེ་ཏོག་ཙམ་རྙོག་དྲ་ཚ་བོ་ཡོད་རེད། དེ་ཚོ་མཐའ་གཅིག་ཏུ་འདི་མཐོ་བ་རེད། འདི་དམའ་བ་རེད་ཟེར་དེ་འདྲའི་མེད་པ། ས་ཁུལ་སོ་སོ་ལ་ལྟོས་ནས་མིང་མ་འདྲ་བ་བཏགས་བསྡད་དེ་འདྲའི། བོད་སྡེ་པ་གཞུང་གི་ཕྱོགས་མཐའ་གི་དཔོན་གནས་ཀྱི་རིམ་པ་དེ་ཚོ་ལ་མིང་ཁྱད་མཚར་དེ་འདྲ་འདུག་བ། རྫོང་སྡོད། གཞིས་སྡོད། བླ་གཉེར། ལས་འཛིན། འགོ་བ། སྤྱི་ཁྱབ། ཤོ་པ། ཚ་ཤོ། མཛོད་པ། ཕྱག་མཛོད། ཞལ་ངོ་ཟེར་བའི་བཟོ་འདྲ་དེ་འདྲ། བླ་གཉེར་འཛིན་གསུམ་ཟེར་ཅིག་མཚམས་མཚམས་ལ་དོན་ཡོང་གི་འདུག་བ། བླ་གཉེར་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གོ་བ་བླ་གཉེར་རེད། འཛི་ཐོག་བླ་གཉེར་རེད། བླ་གཉེར་དེ་ཚོ་གཞུང་ནས་མར་ཐད་ཀར་བསྐོས་ཡོང་བ་དེ་འདྲ་ཡོད་སྲིད་པ་རེད། ཡུལ་མི་ས་སྐྱེས་རྡོ་སྐྱེས་རང་ལ་གོ་གནས་དེ་འདྲ་སྤྲད་བཞག་པ་ཡོད་སྲིད་པ་རེད། དེ་ནས་ལས་འཛིན་ཟེར་ཡ་དེ་ཚོ་དེ་དེ་མོ་ལས་འཛིན་རེད། ཆབ་ནག་ལས་འཛིན་རེད། ཀོང་པོ་ཁུལ་གི། དེ་ནས་གཉེར་ཟེར་ཡ་དེ་རྒྱ་གཉེར་སྡོད་དང་སྤྱི་ཁྱབ་གཉེར་སྡོད་དང་ཟེར་ཡ་གི་ཡང་ལུང་པ་ཁ་ཤས་ཅིག་གི་དཔོན་པོ་འདྲ་གཙོ་བོ་གཅིག་ལ་གཉེར་སྡོད་ཟེར་ལབ་བསྡད་ཡ། དེ་ནས་རྫོང་སྡོད་དང་གཞིས་སྡོད་དང་འདམ་སྤྱི་ཁྱབ་ཟེར་བ་འདྲ་བོ། གཉའ་ནང་ཤོ་པ་དང་རོང་ཤར་ཤོ་པ་ཟེར་བ་འདྲ་བོ། དེ་ནས་སྤུ་རང་གི་ཚ་ཤོ་དང་ལྕགས་ཟམ་གྱི་ཚ་ཤོ་ཟེར་བ་འདྲ་བོ། ད་དེ་ཚོ་གཙོ་བོ་ལས་ཀ་གི་ངོ་བོའི་ཆ་ནས་ཀྱང་མིང་བཏགས་ཀྱི་ཡོད་རེད་དེ། ལུང་པ་དེ་དང་དེ་གི་ནང་ལོགས་ལ་ཡང་ཁོ་དཔོན་གནས་རིམ་པ་མཐོ་བ་འདྲ་བོ་ཅིག་དང་གཙོ་བོ་འདྲ་བོ་ཆགས་བསྡད་ཡ། སྤྱིར་བཏང་བྱས་པ་ཡིན་ན་བོད་བྱང་ཕྱོགས་ནས་ཕལ་ཆེ་བ་ཅིག་འགོ་པ་ཟེར་དེ་བེད་སྤྱོད་མང་བ་བཏང་བསྡད་ཡ་དང་། བོད་ལྷོ་ཕྱོགས་རྒྱ་འཇང་གི་ས་མཚམས་ནས་ཞལ་ངོ་ཟེར་ཡ་དང་ལྡིང་དཔོན་ཟེར་ཡ་དང་སྦི་སི་ཟེར་ཡ་དེ་ཚོ་མང་པོ་ཡོད་བསྡད་པ། འོ་དེ་འདྲའི་ཅིག་ཞུས་པའི་ཐོག་ནས་དེ་རིང་གི་ངའི་སྐད་ཆ་དེ་དེ་འདྲའི་ཅིག་ནས་མཚམས་བཞག་བཞག་གི་ཡིན།